དེ་ནས་ཨོཾ་མ་ཎི་ཟེར་ཎི་ཟེར་འོང་དུས། དེ་ནས་མི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཞི་བར་ཤོག་དྲན་དགོས་རེད། ཎི་ཞེས་པའི་དོན་དག་དེ་རེད། ཎི་ཟེར་ཨོཾ་མ་ཎི་ཟེར་མ་ཎི་ཟེར་ན་ཕྱི་ལོགས་ན་གི་གུ་ཎི་ཟེར་ཎི་ཟེར་ཡོད་རེད་ལ། མ་ཎི་གི་ཎི་དེ་ནི་གི་དེ་ནས་བསྔོ་བ་བྱེད་སྨོན་ལམ་བྱེད་དུས། མི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་ཞི་བར་ཤོག་དྲན། དེ་ནས་མི་ཟེར་ན་ང་ཚོ་མི་ཟེར་དུས། དེ་ནས་མང་ཆེ་ཤོས་ལྐུགས་པ། དེ་ནས་འོན་པ་ལྟ་བུ་འདྲ། འཇབ་བུ་ལྟ་བུ་འདྲ། དེ་ནས་སྨྱོན་པ་ལྟ་བུ་འདྲ། དེ་འདྲ་མ་ཡིན་མཁན་ཕལ་ཆེར་ཟེར་མི་ཕལ་ཆེར་ཟེར་སྐད་ཆ་ཕར་བཤད་ཤེས་རེད། ཚུར་ལབ་ཤེས་རེད། དེ་ནས་སྐད་ཡི་གེ་ཤེས་མཁན། དེ་ནས་རིག་པ་འདྲ་མི་འདྲ། ཆོས་བྱེད་དགོས་ན་རིག་པ་འདྲ་མི་འདྲ་ཡོད་རེད། འཇིག་རྟེན་ལས་ཀ་བྱེད་དགོས་ན་རིག་པ་འདྲ་མི་འདྲ། རིག་པ་རྣོན་པོ་དྲང་མོ་ཡོད་རེད། དེ་ནས་དུད་འགྲོ་དང་ལྷ་རྣམས་ལས་ཀྱང་རིག་པ་རྣོ་ཚད་འདྲ་ཅིག་ཡོད་རེད། མི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་རེད། དེ་ནས་ང་རང་ཚོ་མི་དེ་སྐྱེས་ཚར་ནས་བཟུང་སྟེ་དེ་ནས་མཐོ་རྒྱལ་པོ་ཟེར་མཁན། ལྷ་བླ་མ་ཟེར་མཁན། གོང་དཔོན་པོ་ཟེར་མཁན། དེ་ནས་སྡེ་མང་ཚོགས་ཟེར་མཁན། དེ་ནས་སྤྲང་པོ་དབུལ་པོ་ཟེར་མཁན་སུ་དང་སུ་ཡིན་ན། དེ་ནས་ཚུར་སྐྱེ་འོང་ནོ་མིན། སྐྱེ་འོང་ནོ་ནི་དེ་ནས་ཕར་ཤི་ཟེར་མི་དེ་ཕྱོགས་གཅིག་བཙལ་བསྡད་རེད། དེ་ཡང་བཙལ་ཚར་རེད། དེ་ཁུར་ཁུར་ཚར་རེད། དེ་འདྲ་ཡིན་དུས་དེ་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད། སྐྱེ་ཡི་ཚེ་ན་ཡང་སྡུག་བསྔལ་ཆེན་པོ། མ་ལ་སྡུག་ཆེན་པོ་དེ་རང་ཉིད་ཡང་དེ་ནས་སྡུག་བསྔལ་ཆེན་པོ། མངལ་གྱི་ནང་དུ་གནས་པ། དེ་ནས་སྐྱེ་བའི་ཚེ་ན་སྡུག་བསྔལ་ཆེན་པོ་ཡོད་རེད། ཚེ་དོང་དུ་ལྷུང་སོང་བ་ལྟ་བུ་འདྲ་དེ་འདྲ་གི་སྣང་བ་ཤར། དེ་ནས་སྡུག་བསྔལ་ཆེན་པོ། དེ་ནས་སྐྱེ་ཚུན་ཡང་རྒས་འགྲོ་ཟེར་རེད། རིམ་གྱིས་རིམ་གྱིས། ལོ་ཆུང་ཆུང་ནས་དེ་ནས་རིམ་གྱིས་རིམ་གྱིས་ཚེ་ཡོད་ན་ལོ་ཆེན་པོ་རེད་ནས་དེ་ནས་ཇེ་རྒས་རྒས་རེད། ལུས་པོ་རྒས། དེ་ནས་སེམས་ཀྱི་ཡང་བློ་རིག་གསལ་པོ་མེད་རེད། རྣ་ཅོག་གིས་མི་གོ་རེད། མྱིག་གིས་མི་རིག་ལེ་རེད། དེ་ནས་ག་ད་ཕར་ཚུར་འགྲོ་དགོས་འདུག་རྡོ་སྣ་འདྲ་འཐོག་འདུག་ཤེས། དེ་ནས་དེ་རྒས་པའི་སྡུག་བསྔལ་བཙལ་འོང་རེད། རྒས་རྒྱུ་མེད་མཁན་ཡོད་མ་རེད། ད་ལྟ་དཔེར་ན་དེ་ནས་མགོ་ཀ་ཀོ་གཉིས་སྔས་ངོ་བ་དན་བཙུགས་འགྲོ་འདུག་དགོས་མཁན་གྱི་མྱི་རྒན་མ་རྒན་དེ་ཚོ། དང་པོ་ལོ་ཆུང་ཆུང་གཟུགས་མཛེས་པོ། དེ་ནས་ཁ་ཉིན་དབང་པོ་སྐྲ་མོ་ཆུང་ཆུང་ཡོད་རེད། དེ་ཡིན་ནའང་དེ་ནི་ད་ལྟ་དེ་འདྲ་ཞིག་རྒས་ཚར་རེད་མ་གཏོགས་རྒས་པོ་བྱས་གཏོང་ནི་ཤེས་འོང་ཟིག་མ་རེད། དེ་ད་ལྟ་ལོ་ཉུང་ཉུང་ལུས་ཕྲ་གོ། དེ་ནས་མཛེས་པོ་ཡག་པོ། དེ་ཚོ་ཡང་ད་ལོ་ཆ་ཞིག་ཆ་ཞིག་ལོ་ཁ་ཤས་ཁ་ཤས་མཚམས་ལ་ཡང་། ཇེ་རྒས་རྒས་ཇེ་རྒས་རྒས་རེད། དེ་ནས་གོང་ཀ་ནས་ལུས་པོ་ཡང་ཕར་གྱོང་པོ་ཆགས་བགྲེས་པོ་ཆགས། དེ་ནས་རྒས་པའི་སྡུག་བསྔལ་དེ་སླེབས་འོང་རོ། རྒས་པའི་སྡུག་བསྔལ་དེ་སླེབས་ཚར་དུས་དེ་ནས་ད་རླངས་འཁོར་རྙིང་པ་དང་འདྲ་འདྲ་རེད། རླངས་འཁོར་རྙིང་པ་ཅིག་ཡིན་ན་ད་ཕར་ལ་འགྲོ་རྒྱུ་ན་ཡང་ན་འཁོར་ལོ་གཏུག་རེད། ཡང་ན་དེ་ནས་འཁོར་འགག་ཟེར་མི་འདྲ་ཆད། ཡང་ན་དེ་ནས་ག་ཤེད་མེད་ན་ག་ཤེད་ཁོ་རང་འདྲ་མི་འདྲ་ཆུང་ཆུང་རེད་ནས། དེ་ནི་མི་ལོ་རེད། ཕྱོགས་གཅིག་ལ་ཡར་ལྷན་དུ་ཕྱོགས་གཅིག་ལ་མི་ཆད། ཕྱོགས་གཅིག་ཡར་ལྷན་དུ་ཕྱོགས་གཅིག་ལ་མི་ལོ་ཚོ་རེད། དེ་མི་ལོ་ཤ་སྟག་རེད་འགྲོ་ཟེར་རོ། དེ་དང་གཅིག་པ་རེད། ངེད་རེ་ཚོ་དེ་ནི་ལོ་ཆེར་ཆེར་ཆེར་ཡར་འགྲོ་འོང་དུས་ལུས་པོ་ཡང་ཇེ་རྒས་རྒས་རེད། མགོ་མ་ན་ན་ཕོ་ན། ཕོ་མ་ན་ན་རྐང་པ་ན། རྐང་པ་མ་ན་ན་རྒྱབ་ན་འདུག་ན་ཆུང་ཆུང་འདུག་པ་འདྲ་ཅིག་ནད་ཅིག་ཕར་དྲག་འོང་དུས་ཅིག་ཚུར་ན་བསྡད་ཟིན་འདྲ། དེ་ལུས་པོ་ཉི་མ་གཅིག་བདེ་མོ་མེད་རེད། དེ་ནས་ཟ་མ་ཡིན་ན་ཡང་ལྟོ་ཟ་མ་ཅི་འདྲ་ཞིམ་པོ་ཟ་རྒྱུ་ཡོད་ན་ཟ་ཚར་ལས་ལྟོ་རྡོ་རྒྱག་དགོས་ཟིན་འདྲ་ཅིག་དེ་ནས་ན་འགྲོ་མི་ཅིག་དེ་རིང་ཡང་འདྲ་ཟོས་ན་སང་ཉིན་ན་འགྲོ་མི་ཅིག་འདྲ། དེ་ནས་མ་ཟོས་ན་ཡང་མགོ་ཡི་འཁོར་འདྲི། དེ་ནས་ཟོས་ན་ཡང་སྡུག་བསྔལ། དེ་དེ་འདྲ་ཟེར་འོང་དུས་ལུས་པོ་དེ་རྒས་འོང་དུས་དེ་ནས་ཟས་ལེན་མི་ཐུབ། དེ་རྒས་པའི་སྡུག་བསྔལ་ཟེར་དེ་འདྲ་ཟེར་འོང་སུ་ཡོད་རེད། མི་དེ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། རྒས་པའི་སྡུག་བསྔལ། དེ་ནས་མ་འདུག་ཚར་དུས་ཡར་ལངས་མི་ཐུབ། དེ་ནས་མི་འདུག་ཚར་དུས་ཕར་ཚུར་ཅ་ལག་ལེན་རྒྱུ་འདྲ་ཇ་དྲང་རྒྱུ་འདྲ་བྱེད་དགོས་ན་ཡང་དེ་ནས་ཡར་མེད་མེད་ལངས་མི་ཐུབ། ལོ་ཆུང་ཆུང་གི་བྱས་ཟིན་འདྲ་ཞིག་ལངས་མི་ཐུབ། ཡུན་རིང་པོ་འདིང་བྱེད་འདུག་དགོས་མི་འདྲ་ཅིག་དེ་ནས་ཡར་ལྷུང་མི་ཤོར་མི་འདྲ་ཅིག་ལ་པ་ཅག་འདུག་དགོས་མི་འདྲ། དེ་འདྲ་ཟེར་ད་ཐག་ཆོད་པོ་ཉམས་ཕྲ། དེ་ནས་དེ་ཡང་དེ་ནས་རྒས་པའི་སྡུག་བསྔལ། དེ་ནས་ཤི་བའི་སྡུག་བསྔལ་བཙལ་འོང་རེད། ཚེ་རིང་པོ་ཡོད་ན་རྒས་པ་འགྲོ་རེད། འཕགས་པ་ལྷ་གི་རྒྱལ་སྲས་འཕགས་པ་ལྷ་གིས་ཅིག་གསུངས་ཡོད་རེད། ཚེ་རིང་པོ་ལ་དགའ་ན་མགོ་ཀ་ཀོ་དང་སྙིང་སྔས་ངོ་ལ་དགའ་དགོས་རེད་གསུངས་རེད། ཚེ་རིང་པོ་ཡོད་མགོ་ཀ་ཀོ་སྙིང་སྔས་ངོ་ཁ་སྙིང་དབང་པོ་བན་ཡན་མ་སོང་ཟེར་ལོང་མ་སོང་ཟེར་ཅིག་དཀའ་མོ་རེད་གསུངས་ཡོད་རེད། དེ་ནི་ཚེ་རིང་ན་སྡུག་བསྔལ་ཅི་ཡོད་རེད། ཡ་ཚེ་ཐུང་ན་ཡ་དེ་ཡི་སྡུག་བསྔལ་ཆེ་དང་ཆེ་རེད། འཁོར་བ་སྡུག་བསྔལ་ཟེར་མ་གཞི་དེ་འདྲ་ཅིག་ཡིན་བསམ་གི། ཅི་བྱས་བསྡད་ན་སྡུག་བསྔལ་རྐྱང་རྐྱང་རེད་འདུག་མི་འདྲ་ཅི་འདྲ་རེད་འདུག་དེ་ནས། ད་དེ་འདྲ་ཡིན་དུས་ལོ་ཆེར་ཆེར་འགྲོ་དུས་ཐ་ན་མཚན་མོ་གཉིད་མི་ཡོང་། དེ་ནས་ལུས་པོ་མི་བདེ། དེ་ནས་ཉལ་ན་ཡང་དཀའ་ལས་ཡོད་འདུག་པ། འགྲོ་ན་ཡང་དཀའ་ལས་ཡོད་འདུག་པ། བསྡད་བསྡད་ན་ཡང་དཀའ་ལས་ཡོད་འདུག་པ། མི་དཀའ་ས་དང་མི་བདེ་ས་རྐྱང་རྐྱང་། དེ་ནས་ཁོ་རང་མི་དཀའ་ས་མི་དེ་ནས། མི་དཀའ་ལས་དང་དེ་ནས་བདེ་མོ་ཅི་གང་ཡང་ལས་རྒྱུ་མེད་པ། ད་དེ་འདྲའི་འོང་རྒྱུ་དེ་འདི་ནས་རྒས་པའི་སྡུག་བསྔལ་ཟེར། ད་རྒས་ནས་སོང་ནས་དེ་ནས་ནད་འདྲ་མི་འདྲ་ན། ཡང་ན་འདྲེ་གཉིས་ཨ་གཉིས་རེད། འཕྲུལ་ཆས་རླངས་འཁོར་འདྲ། གློག་འདྲ། འདྲ་མི་འདྲ་ཅན་ཅིག་གིས། ཡང་ན་གློ་བུར་དུ་ཤི་ཉེན་རེད་ནས་ཤི་སྲིད་ཡོད་རེད། ཡང་ན་ནད་འདྲ་མི་འདྲ་ཅིག་ན་ནས་ཤི་སྲིད་ཡོད་རེད། དེ་ནི་དེ་འཆི་བའི་སྡུག་བསྔལ་དེ་ད་དེ་ཐབས་གང་གིས་དེ་ནི་ཟློག་ཐུབ་མ་རེད། མ་ཤི་གོང་ཚེ་དང་བསོད་ནམས་དབང་ཐང་གསུམ་གྱི་ནང་ནས་དེ་ནི་ཚེ་ཟེར་ན་ཚེ་སྒྲུབ་འདོན་རྒྱུ་འདྲ། དེ་ནས་ཚེ་མདོ། ཚེ་སྒྲུབ་དབང་ཞུ་རྒྱུ་འདྲ། ཚེ་སྙིང་གསེར་ཟངས་བཙུགས་རྒྱུ་འདྲ་གི་ཚེ་དྲི་མ་དྲི་མ་རིང་ཐབས། བསོད་ནམས་ཟེར་ན་སྦྱིན་པ་གཏོང་དཀོན་མཆོག་ལ་མཆོད་པར་བྱེད། བསོད་ནམས་ཟེར་ན་ནད་ཡིན་ན་རིམ་གྲོ་བྱས་ན་ཟློག་ཐུབ་རེད། ལས་ཟད་པ་ཡིན་ན་ཚེ་དང་ལས་དང་བསོད་ནམས་གསུམ། ཚེ་དང་བསོད་ནམས་དབང་ཐང་ཟེར་ན་ལས་གསུམ་རེད། ལས་ཟད་པ་ཡིན་ན་དེ་ནས་ཡང་དགེ་འདུན་ལ་བསྙེན་བཀུར་བྱེད་རྒྱུ་འདྲ་འདྲ། དེ་ནས་དཀོན་མཆོག་ལ་མཆོད་པ་བྱེད་རྒྱུ་འདྲ་འདྲ། དེ་དགེ་ཡི་གེ་འབུམ་བཞི་འབུམ་ལྔ་ཞོག་ཟེར་བ་འདྲ། དགེ་རྩ་ལས་སྟོབས་ཆེན་བསགས་ནས། དེ་ནས་ཡང་ཚེ་བར་ཆད་ཟློག་ཐུབ་རེད། ཚེ་དང་ལས་དང་བསོད་ནམས་རེ་རེ་ཟད་ན་ཟློག་རྒྱུ་ཡོད་གསུངས་ཡོད་རེད། ཚེ་དང་ལས་དང་བསོད་ནམས་གསུམ་ཀ་ཟད་ཚར་དུས། དེ་ནས་སངས་རྒྱས་སྨན་བླ་དངོས་སུ་བྱོན་ན་ཡང་ཟློག་ཐུབ་མ་རེད་གསུངས་རེད། དེ་ནས་ཤི་ངེས་ཅན་ཡིན་པ་རེད། ད་ཤི་ངེས་ཅན་དེ་ལ་ཟློག་རྒྱུ་ཡོད་མ་རེད། འཛམ་བུ་གླིང་གི་རྒྱུ་ཟས་སྨན་ཡོད་ཚད་དེ་ཁྱོད་མི་གཅིག་ལ་བརྒྱབ་ན་ཡང་ལས་རྒྱུ་ཡོད་མ་རེད་གསུངས་རེད། དེ་འདྲ་ཡིན་དུས་དེ་ནས་ཤི་བའི་སྡུག་བསྔལ་སླེབས་རེད། མི་དེ་ལ་སྐྱེ་བ་རྒ་བ་ན་བ། དེ་ནས་འཆི་བ་གི་སྡུག་བསྔལ་བཞི་ཡོད་ར། དེ་ནས་ནད་ཟེར་རྒྱུ་དེ་གི་མི་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་དེ། བྱུང་བ་ཤོག་རྟག་པ་ཤོག་མྱོང་མི་དགོས་པ་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེའི་ནང་ནས་གཙོ་བོ་མི་ཡི་གི་འགྲོ་བ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་བ་ཤོག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཞི་བ་ཤོག་དྲན། དེ་འདྲ་བྱས་བསྔོ་བ་བྱས་སྨོན་ལམ་བྱས། དེ་ནས་པད་ཟེར་ན་ཨོཾ་མ་ཎི་པདྨེ་ཟེར་དུས་པད་ཟེར་ན་དུད་འགྲོ་གི་སྡུག་བསྔལ་ཞི་བ་ཤོག་དྲན་དགོས་རེད། དུད་འགྲོ་རིགས་ཀྱི་སེམས་ཅན་བྱ་རི་དྭགས། དེ་ནས་ཟོག་སེམས་ཅན། དེ་ནས་ཆུ་ཉ་གི་རིགས། དེ་སོགས་ཕར་ཚད་མེད་པའི་སྡུག་བསྔལ་ཡོད་རེད། ཤི་ཁོ་རང་ན་མི་དགེ་བའི་གི་ལས་ལ་བརྟེན་ནས་ཤི་ཚར་དུས་ལ་སྡུག་བསྔལ་ཡོད་དོ་ཡོད་རེད། དེའི་ནང་ནས་ཡང་འགྲོ་བ་མི་གི་དེ་ནས་ཟ་རྒྱུ་བསད་རྒྱུ་ཤོར་རྒྱུ་བཀོལ་རྒྱུ་རྡུང་རྒྱུ་རྒྱག་རྒྱུ་དེ་འདྲ་བྱས་ན་ཕ། དེ་ནས་དུད་འགྲོ་རིགས་ཀྱི་སེམས་ཅན་ཐམས་ཅད་སྡུག་ཆེན་པོ་གཏད་ཟེར་བ། མི་གི་ཁ་གྲག་ཤེས་མི་ཤེས་གཏུག་དེ་ནས་དབང་ཡོད་དབང་མེད་ཆུང་ཆུང་གཏུག་ནས་ཕར་ཅི། དེ་ནས་མི་ཐམས་ཅད་ཀྱིས་མི་གི་ཟ་མ་འདྲ་ཅིག་ཕར་རྩིས་མཐོང་བཞག་ནས། ཕ་རྒྱ་དེ་མ་རྩ་སྲོག་ཆགས་ཅིག་རེད་བསམ་ནས་གི་སྣང་མེད་མི་འདྲ། དེ་དེ་འདྲ་བསམ་མནོ་དྲན་ལུགས་སྡུག་པོ་མི་དྲང་པ། དེ་ནས་མི་ཤེས་ཤ་མ་རབས་ཟེར་བ་འདྲ་ད་དེ་འདྲ་བྱས་ནས་དེ་ནས་སྙིང་རྗེ་མེད་པ། དེ་རང་གི་ལུས་ལ་ཚ་ན་གཟེར་གསུམ་ག་ཚོད་ཡོད་ན་ཕ་རྒྱ་དུད་འགྲོ་རིགས་ཀྱི་སེམས་ཅན་དེ་ལ་ངེས་པ་དེ་ཡོད་རེད། དེ་ནས་རང་ལ་ཡག་པོ་མ་རེད་ན་སེམས་ལ་སྡུག་བསྔལ། འགྱོད་པ་སེམས་ཁྲལ་སེམས་ནད། ག་ཚོད་ཡོད་ན་དུད་འགྲོ་རིགས་ཀྱི་སེམས་ཅན་དེ་ལ་ངེས་པ་དེ་ཡོད། དེ་ཡིན་ནའང་དེ་ནི་དེ་ནང་སྣང་མེད་བྱས་ཕར་སྣང་ཆུང་བྱས་ཁྱད་བསད་བྱས་ཁྱད་བསད་བྱས་དེ་འདྲ་བྱས་དགོས་དུས་དེ་ནི་སྡུག་བསྔལ་ཆེན་པོ་ཚད་མེད་པ་ཡོད་སྲིད་ཡོད་རེད། ད་དེ་འདྲ་ཡིན་དུས་དེ་ནི་དུད་འགྲོ་བླུན་པོ་རེད། སྤྱིར་བཏང་དུད་འགྲོ་ཟེར་རྒྱུ་དེ་བླུན་རྨོངས་ཟེར་བླུན་པོ་དང་རྨོངས་པ་རེད་ཚར་ཟེར། གནས་མི་ཤེས་མཁན། ཕར་བཤད་ཚུར་ཉན། དེ་འདྲ་བྱེད་མི་ཤེས་མཁན། དེ་ནི་ཐ་ན་དུད་འགྲོ་ཕལ་ཆེ་ས་གི་རང་བསྡད་ས་གི་ཁང་པ་ཡང་ཧ་ལམ་ལས་མི་ཤེས་མཁན་འདྲ། དེ་དུད་འགྲོ་ཆ་སྙོམས་ཀྱི་ཐོག་དུད་འགྲོ་དེ་བླུན་པོ་རེད། དེ་ནི་དུད་འགྲོ་ཕལ་ཆེ་ས་དེ་མི་གི་བདག་པོ་བྱས་ནས་བཀོལ་སྲིད་ཡོད་རེད། སྤྱོད་སྲིད་ཡོད་རེད། བེད་སྤྱོད་གཏོང་སྲིད་ཡོད་རེད། དེ་འདྲ་བྱས་སྡུག་བསྔལ་ཆེན་པོ་སྤྲད་སྲིད་ཡོད་རེད། དེ་ནས་དུད་འགྲོ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་རྒྱུ་དེ་ད། པད་ཟེར་རྒྱུ་དེ་བསྔོ་བ་བྱེད་འོང་དུས་དུད་འགྲོ་རིགས་ཀྱི་སེམས་ཅན་ཐམས་ཅད་ཀྱི་ཚ་ན་གཟེར་ཟུག་ཚ་གྲང་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་ཐམས་ཅད་ཞི་བ་ཤོག་སེམས་ནང་དྲན་ནས་སྨོན་ལམ་རྒྱག་དགོས་རེད། མེ་ཟེར་བ་རེད། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཟེར་པ་ད་ག་པདྨ་འདྲ་མེ་ཟེར་པདྨེ་ཟེར་ཨོཾ་མ་ཎི་པདྨེ་ཟེར་རྒྱུ་དེ་མེ་ཟེར་ན། དེ་ནས་དེ་ཡང་ཡི་དྭགས་ཀྱི་སྡུག་བསྔལ་ཐམས་ཅད་ཞི་བར་ཤོག་དྲན་དགོས་རེད། ཨོཾ་མ་ཎི་པདྨེ་ཟེར་དུས། མེ་ཟེར་རྒྱུ་དེ། ཡི་དྭགས་ཟེར་འགྲོ་བ་རིགས་དྲུག་གི་ནང་ནས་གཙོ་བོ་ཚེ་འདི་ལ་སེར་སྣ་རྐྱང་རྐྱང་བྱས། རྒྱུ་ཟས་ཁ་ཁང་པ་རྒྱུ་ཅ་ལག་དེ་རྣམས་མི་འདང་འདང་སྣང་ཁ་དམ་པོ་ཞིག་སེར་སྣ་གི་དམ་དུ་བཅིངས། ཆོས་པ་དང་སློང་མོ་ལ་སྦྱིན་པ་ཟེར་མཁན་འདྲ་ཅི་གང་ཡང་བྱེད་མི་ར། སང་ཉིན་རང་ཉིད་ཤི་མ་སོང་གི་བར་དུ་ལས་དེ་རང་གི་རྒྱུ་ཟས་ལོངས་སྤྱོད་དེར་དེ་ནས་མགོ་ཁ་རྐང་ཁ་སླེབས་འདུག་ལས་མ་གཏོགས་ལས་བཅུག་གཏོང་མི་འདྲ། དེ་སང་ཉིན་ང་རང་ཤི་ཚར་དུས་དེ་རང་ཤི་ཚར་ར་དེ་རྒྱུ་ཟས་ཐམས་ཅད་རང་གི་བདག་པོ་ཕོག་མ་རེད། ཕོག་མ་ཐོག་ཕ་ཧུ་ཐུག་མ་སོང་གི་བར་དུ་ལས་དེ་ནས་ང་ཚོས་ཉར་ཚགས་སྤྲང་མོ་བྱེད་གཏོང་ཟེར། དེ་ནས་རྒྱུ་ཟས་ལོངས་སྤྱོད་དེ་ནང་ལ་ཞེན་ཆགས་ཆེན་པོ་བྱེད། དེ་ནས་རྒྱུ་ཟས་ཟས་ཞོར་གོང་མོ་ཁང་པ་ཅ་ལག་དེ་འདྲ་ལ་ཞེན་ཆགས་བྱེད། དེ་ནས་དམག་གོ་ཐོང་བཟུང་བྱེད་ཟེར། དེ་ནས་འབྲོག་པ་ཅིག་ཡིན་ན་འབྲོག་པའི་གི་ཆས་ཀྱང་ཅ་ལག་དེ་ཚོ་ལ། དེ་ནས་ཡུལ་པ་ཅིག་ཡིན་ན་ཡུལ་པ། རྒྱ་ཅིག་ཡིན་ན་རྒྱ། བོད་ཅིག་ཡིན་ན་བོད། བླ་མ་གྲྭ་པ་ཅིག་ཡིན་ན་བླ་མ་གྲྭ་པའི་གི། དེ་ནས་སྐུ་འདྲ་ཐང་ཀ་རྒྱུ་ཟས་ལོངས་སྤྱོད་ཟེར་མཁན་འདྲ་དེ་ཚོ་ལ་ཞེན་ཆགས་བྱེད། ང་ཚོ་ཞེན་ཆགས་ཀྱི་དམ་དུ་བཅིངས་ནས་ཕར་བཅུག་གཞན་ལ་སྤྲད་དགོས་ན། དེ་ནས་ལག་པ་ཕར་ཚུར་རྒྱབ་ལ་ཡང་ང་རང་གི་ལག་པ་ང་རང་ལག་པ་གི་ནང་ཕར་ཚུར་སྤྲད་མི་རག་པ་འདུག་པ་ལྟ་བུ་འདྲ། དེ་དེ་འདྲ་གི་སེར་སྣ་གི་སྤྲང་མོ་བཅིངས་བསྡད་དེ། དེ་དམ་དུ་བཅིངས་བསྡད་དེ་སེར་སྣ་ཟེར་རེད། སེར་སྣ་གི་ལས་དེ་ལ་བརྟེན་ནས་ཕྱི་མ་ཡི་དྭགས་སུ་སྐྱེ་བ་རེད། ཡི་དྭགས་སུ་སྐྱེ་འགྲོ་དུས་ལ་དེ་ནས་ཉི་མ་དང་ཟླ་བ་ཡོད་མ་རེད། ནམ་མཁའ་ལ་སྐར་མ་ཡོད་མ་རེད། ས་གཞི་ཐམས་ཅད་ལ་དེ་ནས་སྤང་ཟེར་རྒྱུ་འདྲ་འདྲ། ཤིང་ཟེར་རྒྱུ་འདྲ་འདྲ། བྲག་ཕུག་ཟེར་མཁན་འདྲ་འདྲ། ས་ཕུག་ཟེར་མཁན་འདྲ་དེ་འདྲ་ཡོད་མ་རེད། ས་གཞི་ཚང་མ་མཁའ་དང་འཁྱགས་ལ་སོགས་པ་ཆུ་འཁྱགས་རོམ་དུ་སོང་བ་རེད་གསུངས་ཡོད་རེད་བཅོམ་ལྡན་འདས་ཀྱིས། དེ་ནས་ཉི་མ་ཟླ་བ་མེད་ཚར་དུས་མུན་པ་མུན་ནག་རེད་ཚར། གློག་ཡོད་མ་རེད། སྐར་མ་ཡོད་མ་རེད། དེ་ནས་མེ་ཡོད་མ་རེད། དེ་ནས་མུན་པ་མུན་ནག་གི་ནང་དུ་ཕར་ཁ་ཤ་བུ་ཡུག་འཚུབས་ནས་ད་དུང་ཁངས་ཆེན་པོ་བབས། དེ་ནས་ཡི་དྭགས་སུ་སྐྱེ་བའི་སེམས་ཅན་དེ་རྣམས་ལ་གོས། དེ་ནས་ལྷན་པོ་ཐལ་མོ་ཚད་གྱོན་རྒྱུ་ཡོད་མ་རེད། ཆུ་ཚན་ཕོར་གང་འཐུང་རྒྱུ་ཡོད་མ་རེད། དེ་ནས་ཟ་མ་ཚ་ཞིག་དང་ཉལ་ས་དང་དེ་ཚོ་མེད་དོ་མེད་མ་དགོས་པ་རེད། དེ་དེ་འདྲ་གི་ལས་སྒྲིབ་ཀྱིས་ཤི་མི་ཐུབ་ནས་དེ་ནས་ལོ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ལ་ཚེ་རྫོགས་མི་ཐུབ། སྲོག་ཆད་མི་ཐུབ། སྡུག་བསྔལ་མྱོང་། ད་ང་ཚོ་དེ་ཅིག་བཤད་ཀྱི་ཁྱོད་དུ་ཕ་བཟོད་བཅུག་མི་ཐུབ་པ་རེད། འཇིག་རྟེན་གྲོགས་ངན་ཁོང་གི་སྡུག་བསྔལ་དང་སེམས་ལ་དཀའ་ངལ་ཟེར་ཟེར་ཟེར་རེད། དེ་ཡིན་ནའང་ངོ་མ་ཆུང་ཆུང་ཡིན་ཟེར་ཟེར་རེད། ད་དེ་འདྲ་བྱེད་དུས་དེ་ནས་སེར་སྣ་བྱས་ཡི་དྭགས་སུ་སྐྱེ། ཡི་དྭགས་དེ་ལ་སྡུག་བསྔལ་ཆེན་པོ་ཡོད་རེད། དེ་ནས་ཕོ་བ་ཆེན་པོ་སྐེ་མཁྲེག་རྒྱུ། དེ་ནས་ཁ་གཉིས་པ་མཁྲེག་རྒྱུ། དེ་ནས་ཟས་ཟ་མ་ཟ་རྒྱུ་མི་རྙེད། ཟ་རྒྱུ་རྙེད་ན་ཡང་རྒྱ་ལ་སྣ་མཆིལ་མ་འདྲ་ཅི་ལ་ཟ་རྒྱུ་རྙེད་ན་ཡང་དེ་ནས་ཁ་ནང་བཙལ་འོང་དུས་ན་ཁ་ནང་མེ་འབར། གཉིད་པ་ན་མེ་གཉིད་འོང་དུས་ན་གཉིད་པ་ན་ཡང་མེ་འབར། ཁ་སྣ་ནང་ནས་ཚུར་དུ་བ་སྔོ་ཐུག་ཐུག་ཤོར། དེ་ནས་ནང་གི་གློ་མཆིན་པ་ནང་ཆ་དང་།